ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་11པ། གླེན་ཤེད་མ་རྒྱག་ཕུ་ནུ་གཉིས་ཀ་མཉམ་དུ་སྟོན་མོ་བྱེད་པ་ཞིག་གང་ན་ཡོད། ཕུ་བོ་ནི་དུས་ནམ་ཡང་ཕུ་བོ་ཡིན་པས་ཆུང་མ་སྔོན་ལ་ལེན་དགོས། འཁོར་བ་སྔོན་ན་སྐྱོང་དགོས། ད་དེ་ལྟར་བྱེད། ཁྱིམ་སྒོར་སླེབས་ལ་ཉེ་བས་དོན་འདི་རེ་ཞིག་བསྐྱུར་འཇོག་རྗེས་སུ་བཤད། བརྩོན་འགྲུས་རྒྱ་མཚོས་དེ་ལྟར་སྐད་ཆའི་མཇུག་བསྡུས་བྱུང་བར། སྐལ་བཟང་འབུམ་གྱིས་ཅི་ཞིག་འཆད་རྩིས་བྱས་པ་ལ། ཁོ་གཉིས་གཞི་ནས་སྒོ་རའི་ནང་སླེབས་ཟིན། ཨ་མ་ལྷ་མོ་བྱམས་ཀྱིས་ལྕི་བ་སླེ་བོ་གང་ཁུར་ནས་ཡོང་བ་དང་འཕྲད་པར། མོས་བུ་གཉིས་ཀར་ལྟ་བཞིན། ཁྱོད་ཚོས་མོ་གཉིས་བསྐྱལ་ཟིན་ནམ། དབྱངས་ཅན་ངོས་མ་སོང་ངམ། ཞེས་དྲིས་ཡོང་། ཁྱིམ་སྒོར་བུད་མཚམས་ནས་ངོས་སོང་ཡང་། གངས་ལྷ་མེ་ཏོག་གིས་ལམ་ཧྲིལ་བོར་སེམས་གསོ་བྱས་པར་བརྟེན། ཆར་བ་དེ་འདྲ་བབས་མ་སོང་། གྲང་མོ་བུད་ཐལ། སྐལ་བཟང་འབུམ་གྱིས་དེ་ལྟར་གསོང་བོར་ལན་བཏབ། ཆར་བ་མང་བོ་མ་བབས་ན་འགྲིག་ཡོད། ངེད་མ་བུ་གཉིས་ཀ་ཆར་བ་འབབ་སླ་བས། ང་ཡང་སྐྱེལ་མ་བྱེད་དུ་མ་སོང་བ་ཡིན། ཁྱིམ་ནང་དུ་འཛུལ་ནས་བསྡད་པ་ཡིན། ཨ་མ་ལྷ་མོ་བྱམས་ཀྱིས་དེ་སྐད་སྨྲ་བཞིན་ལྕི་བ་སླེ་བོ་གང་དེ་ཐེངས་སྔོན་མར་གྱང་རྩར་འཕེན་པའི་ལྕི་བ་ཕུང་བོ་སྤུངས་པ་དེའི་སྟེང་དུ་འཕོ་བར་བྱས་རྗེས། ལྕགས་ཁམ་སྲབ་པོ་ཞིག་གིས་དཀྱིལ་དབུས་སུ་སྒོར་དོང་ཆུང་ངུ་ཞིག་ཕབ་པ་དང་། དེ་ནས་སྔ་མོར་གྲ་སྒྲིག་བྱས་ཡོད་པའི་ལྕགས་གཟེར་ལས། ཆུ་ཐོམ་བུ་གང་དོ་རེ་བླུགས་འཕྲལ་རྫི་ཞོར་དུ། ད་ཁྱེད་གཉིས་ཁྱིམ་དུ་སོང་། ཨ་ཁུ་དེ་རིང་ཅི་དགའ་རབ་ཅིག་བྱིན་ཡོད་པས་ཁ་བརྡ་བྱེད་རྒྱུར་དགའ་འདུག་ཨ་ཕ་ཁོ་གཉིས་ཀྱིས་ཁ་བརྡ་བྱས་འདུག་ཅིང་། ཁོ་ཅུང་ཙམ་ནས་ཁྱིམ་ཚོར་ཁུར་འགྲོ་དགོས་ཟེར། ནམ་རྒྱུན་འགྲོ་ས་ཞིག་མ་རྙེད་པར་བསྡད་ཡོད། ཅེས་འཁང་ར་ཞིག་བྱས་པ་དང་། དེ་ནས་ཅི་ཞིག་གིས་བསྡུས་ཏེ་ཡོང་བ་བཞིན་ལྕགས་ཁམ་ཕར་བཞག་འཕྲལ། ལག་པ་ལྕགས་ཚེམ་འདྲ་བ་གཉིས་སྤྱད་ནས་ལྕི་བ་བརྫིས་བྱུང་བ་དང་། བརྫིས་ནས་ཐང་ངོས་སུ་རྐང་དྲུག་ལས་ཀྱང་ཆུང་བ་ཞིག་ཏུ་རྡོག་པོར་བསྒྲིལ་རྗེས། སྔོ་རྩྭ་སྤར་མོ་གང་ཁུར་ལ་བླངས་ཏེ། ཐང་སྔོན་མར་སྦྱར་སའི་འཁྲིས་ཀྱི་གྱང་ངོས་དེར་སྦྱར་ནས། ལེབ་དེ་སྡེར་མ་འབྲིང་བ་ཞིག་གི་དབྱིབས་ལྟར་བཟོས། སློབ་གཙོ་གངས་ལྷ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1977ལོའི་ཟླ་5པའི་ཚེས་22ཉིན་གཟའ་ཉི་མ་གནམ་ངོ་དྭངས། དེ་རིང་ང་བརྩོན་འགྲུས་རྒྱ་མཚོའི་དགེ་རྒན་ཨ་ཁུ་ཚངས་དབྱངས་ལ་ཁམས་འདྲིར་ཕྱིན། ནད་པ་ཇེ་དགར་རབ་ཅིག་སོང་འདུག་རང་གིས་སློབ་གསོའི་ལས་གནས་ཐད་ཧུར་བརྩོན་བྱས་པའི་ཕྱིར་གཟེངས་བསྟོད་བྱས་ཡོང་བས། སེམས་པ་ཧ་ཅང་དགའ་བོ་བྱུང་། ཉིན་མོ་འདི་དམར་མེད་ཚོ་བདུན་སོགས་སུ་གནས་ལ་ཕྱིན་པའི་ཨ་ཅེ་དབྱངས་ཅན་ཡང་ཕ་ཁྱིམ་དུ་ཡོང་འདུག་པས། ཨ་མ་ལྷ་མོ་བྱམས་ངལ་ཟིན་པས་ཕྱོགས་ཡར་མར་གྱི་ཁ་བརྡ་མང་བོ་བྱས། མོ་གཉིས་ཀྱིས་བརྩོན་འགྲུས་རྒྱ་མཚོ་ཅི་འདྲ་ཡིན་ཚུལ་སྐོར་ཡང་ཡང་དྲིས་ཡོང་། བུད་མེད་ཡིན་པའི་ཆ་ནས་ངས་ཀྱང་མོ་གཉིས་ཀྱི་སེམས་འདུན་རྟོགས་པར་བརྟེན་ངག་ནས་བཤད་རྒྱུ་ཞིག་མི་འདུག་ཅེས་ལན་བྱིན། འདི་ནི་རང་ལ་མཚོན་ན་གསལ་བརྡ་ཞིག་གི་ཚུལ་དུ་སྨྲས་པ་ཡིན་ཡང་། མོ་གཉིས་ཀྱིས་བརྗོད་དོན་གསལ་བོར་ཤེས་ངེས་སམ། ལྷག་དོན་བརྩོན་འགྲུས་རྒྱ་མཚོར་དོན་འདི་བཤད་ངེས་སམ། ཕྱི་ཉིན་དྲོས་རྗེས་མཚམས་སུ་ཨ་མ་ལྷ་མོ་བྱམས་ཀྱིས་སྐད་བཏང་བ་ལྟར། བརྩོན་འགྲུས་རྒྱ་མཚོས་ཕྱི་དྲོ་གནང་བ་བྱས་ཏེ་རང་ཁྱིམ་དུ་ལོག་ཐུན་ནས་ཁྱིམ་མིས་བླངས་པའི་ཆུ་རྟགས་ཁྱེར་ནས་ཨ་ཁུ་བསྟན་འཛིན་གྱི་དྲུང་ལ་སྨན་ལེན་དུ་ཕྱིན། ཨ་ཁུ་སྨན་པས་ཆུ་རྟགས་ཀྱི་མདོག་དེར་ཡང་ཡང་བརྟག་ཅིང་དཔྱད་པར་མ་ཟད། ཉུང་ཙམ་ཁ་ལ་བླངས་ཏེ་བྲོ་བར་མྱངས་རྗེས་གཞི་ནས་སྨན་དཔྱད་འགོ་བརྩམས། སྨན་ནི་དེ་སྔོན་བྱིན་པ་དང་གཅིག་པ་གཅིག་རྐྱང་ཡིན་ན་ཡང་། མི་འདྲ་ས་ནི་ཁ་ཚུར་ཡིན་ཟེར་ནས་ལོགས་སུ་སྨན་ཐུམ་གཞན་ཞིག་ཁ་སྣོན་བརྒྱབ་པ་དེ་རེད། བརྩོན་འགྲུས་རྒྱ་མཚོ་རང་ཁྱིམ་དུ་སླེབས་ནས་ཅང་མ་འགོར་བར། ཕུ་བོ་ཡང་སྡེ་བའི་ལས་ཀ་གྲོལ་ནས་ཁྱིམ་དུ་བུད་ཡོང་ལ། ལྕགས་ཁམ་སྒོའི་ནང་ཕྱོགས་ཀྱི་གྱང་རྩ་དེར་ལངས་རྗེས། ལུས་ཐོག་གི་ས་རྡུལ་སྤྲུག་ཞོར་ཁྱིམ་ནང་དུ་འཛུལ་བྱུང་། ཨ་མས་ཤིང་ལེབ་ཐོག་ཕྱེ་བརྡལ་བཞིན་ཡོད་ཅིང་། ནུ་བོ་གོ་འདབས་སུ་ཤིང་དུམ་ཞིག་གི་སྟེང་ཙོག་ནས་ཐབ་ནང་ལ་ཅེར་འདུག་ཐབ་ཁུང་ན་ཤིང་མེ་འུར་འུར་དུ་འབར་ཞིང་མཆིས་ཏེ། ལན་རེ་མེ་སྟག་ཕྲ་མོ་རེ་ཚག་སྒྲ་དང་བཅས་སྐར་མདའ་ཆད་པ་ལྟར་འཁོར་ཡོང་སྟེ། ཐབ་མདོ་སོགས་སུ་ལྷུང་འགྲོ་ལ། གསང་བའི་ནང་སིར་སིར་གྱི་སྒྲ་ཆུང་ངུ་ཞིག་གྲག་གིན་གདའ། བརྩོན་འགྲུས་རྒྱ་མཚོ། ཁྱོད་འདི་འདྲ་མགྱོགས་པར་ཕྱིར་སླེབས་པ་ཡིན་ནམ། སྐལ་བཟང་འབུམ་སྣ་བུག་གིས་ནུ་བོ་དེ་གར་ཙོག་འདུག་པ་མཐོང་བས་དེ་ལྟར་དྲིས། ཨེ་མགྱོགས་སམ། དེ་གར་སྨན་ལེན་རྒྱུ་ལས་བྱ་བ་གཞན་མེད་པས་སྔ་མོར་ཕྱིར་འཁོར་བ་ཡིན། བརྩོན་འགྲུས་རྒྱ་མཚོ་ཐབ་ཁུང་དུ་ཤིང་དུམ་ཞིག་འཕངས་རྗེས་ལན་སྟབས་བདེ་དེ་བཏབ། སྨན་པ་བསྟན་འཛིན་ཁོང་གི་ལུས་པོ་བཟང་ངམ། ཅང་ན་གཞི་མེད་དམ། ཨ་ཁུའི་ནད་གཞི་ཅི་འདྲ་རེད་གསུངས་བྱུང་། ཕུ་བོ་ཁོ་ཚ་ཐབ་དང་འབུད་སའི་ཐེམ་པ་དེའི་ཐོག་བསྡད་རྗེས་མུ་མཐུད་དུ་དྲིས་ཡོང་། ཨ་ཁུའི་ནད་གཞི་ཇེ་ལེགས་སུ་འགྲོ་བཞིན་མཆིས་ཟེར། སྨན་བླ་ཁ་ཚུར་ཞིག་ཀྱང་བརྒྱབ་སོང་། ལུས་པོ་ཡང་སྔར་ལྟར་བདེ་བོར་ཡོད། ཁོང་གིས་སྨན་རེ་ཡང་མ་བླངས་ཏེ། འུ་གཉིས་ལ་ལས་ཀ་ཞིག་བཅོལ་བ་ནི་ཁོམ་དུས་ཤིང་ངར་རེ་བརྐོས་ནས་ཁོ་ལ་འཕྲོད་ཐབས་བྱོས་ཟེར། འོ། དོན་དེ་སླ་མོ་ཞིག་རེད། སྡེ་འདབས་ན་ཤིང་ངར་ཏག་ཏག་ཡིན། ཆར་བ་བབས་རྗེས་སུ་བརྐོ་རུ་སོང་ན་བརྐོ་སླ། ནམ་འགྲོ་དུས་ང་ལ་ཡང་བརྡ་རྒྱོབ་དང་འུ་གཉིས་མཉམ་དུ་བརྐོ་རུ་འགྲོ། དེ་ཆོག་གི། ཕ་ནུ་གཉིས་ཀྱིས་ཁ་བརྡའི་ཁྲོད་ནས་གསང་བའི་མཐའ་རུ་རླངས་པ་ཐོ་ལོ་ལོ་ཁྱེར་བྱུང་བས། བརྩོན་འགྲུས་རྒྱ་མཚོ་མྱུར་སྟབས་ཀྱིས་ཡར་ལངས་ཤིང་ཤིང་གི་ཁ་ལེབ་མཐུག་པོ་དེ་ཕར་བསྣུར་རྗེས། ལྕགས་སྐྱོར་ནག་ཅིང་ཐུང་བ་དེས་སྔར་ནས་གྲ་སྒྲིག་བྱས་ཟིན་པའི་དཀར་ཡོལ་ནང་ཆུ་ཁོལ་གྱིས་ཁྲིད། ཨ་ཁུ་རྒྱུན་དུ་སྡོད་སའི་ཁྱིམ་མཚེས་ར་སྟོང་ནང་གི་ཁང་བ་ཆུང་ངུའི་ནང་དུ་ཁྱེར། སྐལ་བཟང་འབུམ། ཁྱོད་སོང་བ་ཚལ་ར་ལས་ཙོང་ཞིག་ཐོགས་པ་ཤོག་ང་ཚོས་རྒྱུན་ཆའི་ཐུག་པའི་ནང་ཙོང་སྲེག་བྱེད། ཨ་ཕ་ད་རུང་མ་ཡོང་ངམ། ཨ་མ་ལྷ་མོ་བྱམས་ཀྱིས་ཞེ་བདའ་ཚར་བ་འདྲ། ཚུར་ཡོང་ནས་ཐབ་རྡོའི་ཟངས་དེམ་འོག་ཏུ་མེ་དྲིས་རྗེས། དེའི་ཁར་ཆུ་ཁོལ་འོས་འཚམ་ཞིག་ཀྱང་བསྣན་ལ། མཐུད་ནས་ཐབ་ཁུང་ནང་དུ་ཤིང་དུམ་འགའ་ཡང་འཕངས་སོང་། དོ་དགོང་ཡང་རྒྱུན་མཐུད་ཡིན་ནམ། སྐལ་བཟང་འབུམ་གྱིས་སྐད་མགོ་དམའ་མོས་དེ་སྐད་སྨྲས་རྗེས། འགྲོ་ན་འདོད་མི་འདོད་བྱས་ནས་ཚ་ཐབ་མདོ་ལས་ཡར་ལ་ལངས། རྒྱུན་མཐུད་མཐོང་རྒྱུ་ན་དགའ་དགའ་བྱེད་ཆོག་ཟ་མ་དཀའ་ངལ་ལོ་ལ་ང་ཚོས་ལྡུམ་བུ་ཟོས་ནས་ཡོང་བ་ཡིན། འབའ་ཆ་ཟོས་ནས་ཡོང་བ་ཡིན། ཟ་མ་མ་འཕྲོད་པར་ཁ་ངོ་སྐྲངས་པའི་ཚུལ་ཁྱོད་ཚོས་མི་ཤེས། མེ་བཤད་ནས་མ་ཚར་གོང་ལ་སྐལ་བཟང་འབུམ་གྱིས་ནང་སྒོ་ཕྱེ་སྟེ་ལྷས་སུ་བུད། ཁྱིམ་མཚེས་ཚང་གི་ཁང་བ་ཆུང་ངུའི་ནང་དུ་བརྩོན་འགྲུས་རྒྱ་མཚོས་ཨ་ཁུ་ཚངས་དབྱངས་ལ་སྨན་བླུད་རྗེས། ད་ལྟ་ཁོང་གི་མདུན་དུ་ཙོག་ནས་ཡོད། དེ་ལྟར་བསྡད་ནས་ཨ་ཁུའི་རེ་བ་ལྟར་སུམ་རྟགས་ཀྱི་རྩ་བ་བློར་སྐྱོར་བཞིན་མཆིས། ཁོང་ཉིད་སྔོན་ཆད་དང་བསྡུར་ན་ཇེ་ནག་དང་ཇེ་སྐམ་ལ་སོང་འདུག་པར་མ་ཟད། དབུ་སྐྲ་སྔར་ལས་ཀྱང་ཕྱིས་ནས་ཕལ་ཆེར་ལྷུང་ཚར་ཟིན་ཅེས་བརྗོད་ཀྱང་ཆོག་ཚ་བོས་བློ་སྐྱོར་བའི་ཚེ་ན། ཁོང་གིས་ཁ་མུར་མུར་ངང་ཅི་ཞིག་འདོན་བཞིན་ཡོད་དེ། འདོན་པའི་དུས་སུ་ལུས་པོ་བར་མེད་དུ་འགུལ་བ་ནི་ཁོང་ལ་སྔོན་ནས་ཆགས་འདུག་པའི་གོམས་གཤིས་དེ་ཡིན། ད་ལྟ་ཡང་ཚ་བོའི་མདུན་ཐད་དུ་སྐྱིལ་མོ་ཀྲུང་ལ་བཞུགས་ཤིང་དལ་བུར་འགུལ་བཞིན་ཁ་མུར་མུར་བྱེད་ཀྱིན་གདའ། བརྩོན་འགྲུས་རྒྱ་མཚོས་ཤར་ཤུར་དུ་བློ་བཏོན་ནས་ཚར་བ་ན། ཨ་ཁུ་ཚངས་དབྱངས་ཀྱིས་སྐད་མགོ་དམའ་མོས། འདོན་པ་ཧ་ཅང་ལེགས། སྔོན་ཆད་ལས་ཀྱང་བྱང་ཆེར་སོང་འདུག་ད་གཙོ་བོ་ངས་ཁྲིད་པ་ལྟར་རྩ་བའི་སྟེང་ནས་འགྲེལ་རྒྱག་པར་བྱེད་པར་བྱས། བོད་མིའི་སྐད་ཆ་ལའང་ཞིབ་འཇུག་བྱས། དུས་རྒྱུན་དུ་བཀོལ་སྤྱོད་བྱེད་པའི་ཁྲོད་དུ་མཉམ་ཞོག་ཁོམ་པ་ཡོད་ཚེ་སྙན་ངག་གི་རྩ་བ་ཡང་བློར་འཛིན་རོགས། དེ་ཅུང་མང་བས་སྔ་མོ་ནས་བློར་བཟུང་ན་ལེགས། ཞེས་གདམས་བྱུང་། ཡ་ལགས། སྙན་ངག་མེ་ལོང་གི་རྩ་བ་ཡང་ངས་སྐོར་ཞིག་བློར་བཟུང་ཟིན། བར་སྐབས་འདིར་རང་ཉིད་ཀྱིས་རྒྱ་ཡིག་དང་རྩིས་རིག་ལ་ཤུགས་རྒྱག་བཞིན་ཡོད་པས། བོད་ཡིག་ཅུང་ལྷོད་པ་ལས་ཐབས་མི་འདུག་སློབ་གཙོའི་དྲུང་དུ་སློབ་ཚན་སྐོར་ཞིག་སྦྱོང་བ་ཡིན། དོ་དགོང་ཡང་སྦྱོང་དུ་འགྲོ་དགོས། ཁོས་ཨ་ཁུ་སྙན་པའི་ངག་དེ་ལྟར་བཤད་འཕྲལ། ད་ཅི་སྨན་དེ་འཐུང་ངས་ཅི་འདྲ་རེད། བདེ་ལ་བབ་བཞིན་ཡོད་དམ། མི་འཕྲོད་རྒྱུ་མེད་དམ། ཞེས་སེམས་ཁུར་གྱི་ཉམས་དང་བཅས་ཏེ་ཞུས། ཁར་སང་དེ་རིང་ཡར་མི་ཚང་བ་བདེ་ལ་དགའ་ཞིག་བབས་སོང་། ད་གཙོ་བོ་ཐང་ཆད་གི། འགུལ་ན་ཕག་ན་མི་འདོད་པར་གྱུར་བ་དེ་རེད། ལུས་སྟེང་དུ་ཤེད་ཤུགས་དེ་འདྲ་མེད་པར་འགྱུར་བཞིན་ཡོད། ཨ་ཁུ་ཚངས་དབྱངས་ཀྱིས་དེ་སྐད་སྨྲས་རྗེས། རྒྱབ་ཕྱོགས་སུ་བཞག་པའི་མལ་ཆས་ལ་བསྙེས་ནས་བསྡད་སོང་། བར་དེར་ཕུ་བོ་སྐལ་བཟང་འབུམ་གྱིས་ཐུག་པ་དཀར་ཡོལ་གང་དང་ཐུར་མ་བཅས་ཁྱེར་ནས་ཁང་བ་ཆུང་བའི་ནང་ཡོང་ལ། ཨ་ཁུའི་མདུན་གྱི་ཅོག་ཙེ་རྙིང་བ་དེའི་སྟེང་འཇོག་ཞོར་ཁོང་ལ། དེ་རིང་ཅི་འདྲ་རེད། ཟ་མ་ཟ་ན་ཨེ་འདོད་དམ་ཞེས་དྲིས་རྗེས། བརྩོན་འགྲུས་རྒྱ་མཚོར་བསྟན་ནས། ཨ་མས་ཁྱོད་ཁྱིམ་ནང་དུ་འཐུང་དུ་ཤོག་ཟེར། ཨ་ཁུ་གཅིག་པུར་དལ་མོ་བྱས་ནས་འཐུང་དུ་ཆུག་ཟེར། ཞེས་བརྗོད། ཡ། འོ་ན་ཨ་ཁུས་དལ་མོ་བྱས་ནས་བཞེས། ངེད་གཉིས་ཁྱིམ་ནང་འཐུང་དུ་འགྲོ་རྒྱུ་ཡིན། བརྩོན་འགྲུས་རྒྱ་མཚོ་ཚ་ཐབ་ལས་མར་བབས་ཏེ་ལྷམ་གོན་ཞོར་དེ་ལྟར་སྨྲས་པ་དང་། ཡང་ཕུ་བོ་སྣ་བུག་དེར་བསྟན་ནས། ཨ་ཕ་མ་ཡོང་ངམ་ཞེས་འདྲི་བར་བྱེད། སྔོན་ཏག་ཏག་ལ་སླེབས་བྱུང་། ཅི་རེད། དོན་དག་ཅིག་ཡོད་པ་མིན་ནམ། ཕུ་བོས་ཁོའི་གདོང་གི་རྣམ་འགྱུར་ལ་ལྟ་བཞིན་དེ་ལྟར་དྲིས། མེད། དོན་དག་ཅང་མེད། དགོང་ཇ་འཐུང་རྗེས་ང་སློབ་གྲྭའི་ནང་འགྲོ་རྒྱུ་ཡིན། སློབ་མའི་ལས་བྱ་སྐོར་ཞིག་ལ་ལྟ་ཐུབ་མེད། ད་དུང་རྩིས་རིག་ཀྱང་སྦྱོང་དགོས། མ་སྦྱངས་ན་རྗེས་སུ་སྐར་མ་ཉུང་ཙམ་ལས་ལོན་རྒྱུ་མ་རེད། མ་ལོན་ན་མ་ལོན། ཁྱོད་སློབ་གྲྭ་གཞན་དུ་རྒྱུགས་མ་སྤྲོད་ཀྱང་ཤར་ལུང་ཚོ་དྲུག་སློབ་ཆུང་གི་དགེ་རྒན་ཚོའི་གྲས་ལས་སུས་ཀྱང་བདའ་མི་ཐུབ། ངལ་རྩོལ་ལ་ཞུགས་མི་དགོས། ཟླ་ཕོགས་ཡོད། ད་ལས་བྱེད་པ་གཞན་དག་ཚོ་དང་ཅི་ཞིག་གི་ཁྱད་པར་ཡོད་དམ། ངས་ངེས་པར་སློབ་གྲྭ་གཞན་དུ་རྒྱུགས་འཕྲོད་ཐབས་བྱེད་རྒྱུ་ཡིན། ཁོ་ཚོས་ང་ལ་རེ་བ་ཆེན་པོ་བཅངས་འདུག་པས་ངས་ཁོ་ཚོའི་རེ་བ་སྟོང་ཟད་དུ་གཏོང་མི་རུང་། ཁོ་ཚོ་མ་རེད། མོ་རེད། མོའི་རེ་བ་ཡིན་ན་སྟོང་ཟད་དུ་གཏན་ནས་གཏོང་མི་རུང་། ངས་ཀྱང་མོར་རྒྱབ་སྐྱོར་བྱེད་ན་འདོད། ཁྱོད་ཀྱི་ཁ་འདི། ཉིན་འདི་དག་ནང་ཁྱོད་ཀྱི་ཁ་ནང་དུ་དོན་དེ་མ་གཏོགས་གང་ཡང་མེད་པ་ཅི་རེད། ཕ་ན་སོང་གིས་དེ་ལྟར་ཁ་བརྡ་བྱེད་བཞིན་ཁྱིམ་ནང་དུ་འཛུལ། ནུབ་ཇ་འཐུང་རྗེས། དགོང་ཁའི་ཉི་མ་ད་རུང་ནུབ་ཡག་བྱས་མེད་དེ། མཇུག་མཐའི་ལྷག་ཟེར་ཤར་ཕྱོགས་ཀྱི་སྐྱེ་རི་ཆེན་པོ་ཨ་མྱེས་སྲིན་པོ་ཡི་དབུ་རྩེར་སེར་ལམ་མེ་བགོས་འདུག་བརྩོན་འགྲུས་རྒྱ་མཚོས་ཉེར་མཁོའི་དངོས་པོ་དག་ཁུར་ཁུག་སེར་བོ་ཞིག་གི་ནང་བཅུག་རྗེས། སྲང་བར་བརྒྱུད་ནས་གཞུང་ལམ་དུ་ཞུགས་པ་དང་། དེ་ནས་གཞུང་ལམ་དེད་དེ་ཤར་ལུང་ཚོ་དྲུག་སློབ་ཆུང་གི་ཕྱོགས་སུ་བསྐྱོད། ཁོ་དལ་མེད་བྲེལ་མེད་དུ་སློབ་གྲྭའི་སྒོ་ཆེན་ཁར་སླེབས་ཚེ། རྒྱང་མིག་ཆད་ལ་ཉེ། ནམ་རྒྱུན་ཕྱེ་ཡོད་པའི་སྒོ་ཆེན་གཉིས་འཕྲལ་མར་བརྒྱབ་པར་སྣང་བས། ཚམ་ཚོམ་ཅི་ཡང་མེད་པར་བང་སྒྲ་དང་བཅས་ཕྱེ་བ་ལ། ལྷས་གོང་མ་རུ་སློབ་གཙོས་གང་ཞིག་ལ་སྡིགས་པའམ་ཡང་ན་ཅི་ཞིག་ལ་ཞུ་བ་བྱེད་པའི་སྐད་གསལ་བོ་དེ་གོ་ཡོང་བས། ཁོས་གོམ་སྟབས་ཇེ་མགྱོགས་སུ་བཏང་ནས་བར་ཁྱམས་བརྒྱུད་དེ་ལྷས་གོང་མར་བུད་སོང་། ལྷས་གོང་མར་བུད་ཚེ། སྐད་སྒྲ་མཆེད་ས་དེ་ནི་གནས་གཞན་མིན་པར། སློབ་གཙོའི་ཉལ་ཁང་ནང་ཡིན་པས། ཁོའི་སེམས་ལ་ཡང་དོན་རྐྱེན་མི་ལེགས་པ་ཞིག་འབྱུང་བཞིན་འདུག་སྙམ་སྟེ། རྒྱུག་ཐེངས་གཅིག་གིས་ཕར་ཕྱིན་ནས་སྒོ་མོ་ཕྱེ་བར། ས་རུ་ཞིག་གིས་རང་ཉིད་ཀྱི་སེམས་གཏིང་ནས་བཀུར་བའི་སློབ་གཙོ་གངས་ལྷ་མེ་ཏོག་མལ་ཁྲིའི་སྟེང་མནན་འདུག་སྟེ། མོས་རྐང་ལག་གཡུག་ཅི་ཐུབ་ཀྱིས་མི་ཕོ་དེར་ཕྱིར་རྒོལ་བྱེད་ཀྱང་མཆིས། གར་ཡོང་མི་ཤེས་པའི་ཁོང་ཁྲོའི་མེ་ལྕེ་ཡིས་སེམས་ཁུར་དོག་པའི་ནང་སེམས་ཁོང་ཧྲིལ་བོར་དབང་བསྒྱུར་བ་ལ། ངག་ནས། ཨ་ཆི་ཕྲུག་ཁྱོད་ཀྱིས་ཅི་བྱེད་བཞིན་ཡོད། ཅེས་ངར་སྐད་ཐོག་སྒྲ་འདྲ་བ་ཞིག་སྒྲོག་ཞོར་གོམ་སྟབས་གཅིག་གིས་མཆོངས་ཏེ། ཁུར་ཁུག་བཅད་ནས་ས་རུ་དེའི་མགོ་ལ་བརྒྱབ་པར། ཁོ་ཡང་གློ་བུར་སྐྲག་སོང་བ་འདྲ་སྟེ། ཆར་ཆུར་ངང་ཡར་ལངས་ནས་ཚུར་འཁོར་དུས། དེ་ནི་གཞན་མ་ཡིན་པར་ལྷ་འབུམ་རྒྱལ་མིག་རིབ་ཡིན་འདུག་ཁོ་ཡིན་པ་ཤེས་འཕྲལ། བརྩོན་འགྲུས་རྒྱ་མཚོ་ལ་གནོན་པར་དཀའ་བའི་ཁོང་ཁྲོ་ཞིག་ལངས་ཏེ། ཕ་རོལ་པོའི་ཐོང་ཀར་འཇུས་ནས་ཁ་ངོ་སོགས་ལ་ཤི་ཚུར་ཇེ་ནན་ཅི་ཐུབ་བྱས་པར། དེས་ཀྱང་རང་སྲུང་བྱེད་ཆེད་གང་ཡིན་མི་ཤེས་པར་ཁོ་ལ་འཐམ་ཞིང་། ལག་པ་འཛིན་ཅི་ཐུབ་བྱས་པས། ས་རུ་གཉིས་ཀས་འཐམ་རེས་དང་འདེད་རེས་བྱེད་བཞིན་ཉལ་ཁང་ལས་སྒོ་བུད་པ་དང་། དེ་ནས་ཙན་དན་དཀར་པོའི་སྡོང་བོའི་ཁོར་ཡུག་ཏུ་འཛིང་རེས་ཡུད་ཙམ་བྱས་སོང་ལ། མཐའ་མར་གཅིག་བྲོས་པ་གཅིག་གིས་བདའ་ནས་ལྷས་ཞོལ་མར་ཕྱིན། ཡང་སྒོ་ཆེན་གྱི་ནང་ཕྱོགས་དེར་བརྩོན་འགྲུས་རྒྱ་མཚོས་ས་རུ་དེའི་རྗེས་ཟིན་པས་མུ་མཐུད་དུ་གཅར་རྡུང་བྱས། མཚམས་ཤིག་ལ་ལྷ་འབུམ་རྒྱལ་གྱིས་པུས་མོ་ཐང་ལ་བཙུགས་ནས། དགེ་རྒན་རྒྱ་མཚོ་ལྷོད་ལྷོད། ང་ལ་གུ་ཡངས་གཏོང་རོགས། ངས་མོར་བློ་བབ་དྲགས་པས་རང་སེམས་ལ་ཁ་ལོ་བྱེད་མ་ཐུབ་པ་ཡིན། ང་འཕྱུགས་སོང་། ངས་ཕྱིན་ཆད་འདི་འདྲའི་ལས་མི་སྒྲུབ་ཁོ་ཐག་ཡིན། ཞེས་སྨྲ་བཞིན་མགོ་བོ་ཐང་ལ་བཙུགས་ནས་བསྡད་བྱུང་། སང་ཕྱིན་ཁྱོད་ཀྱིས་མོ་ལ་མིག་གིས་ལན་གཅིག་བལྟས་ན་ངས་ཁྱོད་ཀྱི་མིག་འདྲུ་རྒྱུ་ཡིན། མོ་ལག་པས་ཐེངས་གཅིག་རེག་ན་ངས་ཁྱོད་ཀྱི་མཛུ་གུ་དག་གཅོད་རྒྱུ་ཡིན། བརྩོན་འགྲུས་རྒྱ་མཚོས་དེ་ལྟར་དཔའ་སྐད་ཅིག་འཐེན་རྗེས། ཡང་སྐད་གྲགས་བཀོད་ནས། དོ་དགོང་གི་དོན་འདི་འུ་གཉིས་ཀས་མ་གཏོགས་སུས་ཀྱང་མི་ཤེས། སང་ཕྱིན་ཕྱི་ལ་སྒྲོག་མཁན་ཞིག་ཡོད་ཚེ་ཁྱོད་མ་གཏོགས་འགྱོ་ས་མེད། ངས་ནམ་ཞིག་སྐད་ཆ་དེ་གོ་ན་ཁྱོད་ཀྱི་ཁྱི་སོ་ཁ་ཚང་རྫོགས་ངེས། ཁྱི་སྐྱེས་ལེབ་མོ་འབའ་ངེས། ཨེ་གོ་ཐལ། ཟེར་བཞིན་ཕོ་བར་དམིགས་ནས་རྡོག་ཐེ་ལན་གཅིག་གཞུས་སོང་བར། ལྷ་འབུམ་རྒྱལ་གྱི་ཁ་ནས་ཨུམ། སྒྲ་ཞིག་འཆོར་བཞིན་ཐང་དུ་ལོག་པ་དང་། ཡུད་ཙམ་གྱི་རྗེས་སུ་དལ་བ་དལ་བར་ཡར་ཙོག་ཡོང་། བརྩོན་འགྲུས་རྒྱ་མཚོས་ཚུལ་དེ་མཐོང་འཕྲལ་ངག་ནས། མར་སོང་ཞིག་སྒོ་ཆེན་འདི་ནས་ཁྱི་འགྲོ་འགྲོ་བྱོས་ཤིག་ཟེར་བཞིན་སྒོ་མོ་ཕྱེ་བ་ལ། ལྷ་འབུམ་རྒྱལ་ནི་དངོས་གནས་ལྐོག་མ་ནར་ཅིག་བྱས་ནས་སྒོ་ཆེན་ཕྱི་རུ་བུད། སྒོ་ཆེན་ལ་ནང་ལོང་བརྒྱབ་རྗེས། ཁོ་ཡང་ཅུང་འཆོར་བཞིན་སློབ་གཙོའི་ཉལ་ཁང་དུ་ཕྱིན་པར། མོས་ཐང་ལ་བལྟས་ནས་ཅི་ཞིག་ལ་འདང་ཞིག་རྒྱག་ཞོར་ངུ་ཤུམ་བྱེད་བཞིན་འདུག་ཁོ་སླེབས་ཡོང་བ་མཐོང་འཕྲལ་ངུ་ཞོར་དུ་རྒྱུགས་ཡོང་སྟེ་ཁོ་ལ་དམ་པོར་འཐམས་སོང་། ཁོས་ཀྱང་མོ་དམ་པོར་བསྡམས་ཏེ་ངག་ནས་བར་མེད་དུ། སྐྱོན་མེད། སྐྱོན་མེད། ཡོད་ཚད་ཕར་འདས་ཟིན། ང་ཡོང་ཚེ་གཅིག་ག་བུད་ཡོང་། དོན་འདི་འདྲ་མ་བྱུང་བ་དེ་གནམ་གྱིས་སྲུང་བ་རེད། ད་མ་ངུ། རྗེས་སུ་དོན་དག་འདི་འདྲ་བྱུང་མི་སྲིད། ངས་འབྱུང་དུ་མི་འཇུག་ཁས་ལེན་དམ་བཅའ་འཇོག་ཐུབ། ཅེས་ཡང་ཡང་སྨྲ་བཞིན་སེམས་གསོ་བྱས། གངས་ལྷ་མེ་ཏོག་གིས་ཀྱང་ཁོ་སྔར་ལས་ཤུགས་དྲག་ཏུ་བསྡམས་ཞོར་ངུ་མཚམས་བཞག་རྗེས། བརྩོན་འགྲུས་རྒྱ་མཚོ། ངས་སེམས་གཏིང་ནས་ཁྱོད་ལ་བཀའ་དྲིན་ཞུ་བཞིན་ཡོད། ཁྱོད་ཀྱིས་ང་སྲུང་ཞིང་བསྐྱབས་པ་ལན་གཅིག་མིན། ང་ལ་རོགས་སྐྱོར་བྱས་པ་གྲངས་ཀ་མེད། ངས་ཁྱོད་ལ་བུ་ལོན་མང་བོ་ཆད་ཡོད། རྗེས་ཕྱོགས་ཀྱི་འཚོ་བའི་ནང་ངས་ཁྱོད་ལ་ཁ་གསབ་བྱེད་ངེས། ཁྱེད་ཀྱིས་ང་ལ་ཡིད་ཆེས་བྱེད་རོགས། ཞེས་དངངས་བཞིན་དུ་བཤད་སོང་ལ། ཡུད་ཙམ་ནས་ཡང་། བུད་མེད་ཀྱི་ལུས་བླངས་ཚེ་ཅི་འདྲའི་དཀའ་ཨང་། རང་དབང་ཅུང་ཙམ་ཡང་མི་འདུག་དོན་འདི་འདྲ་འབྱུང་རྒྱུ་ཡིན་པ་ངའི་སེམས་ཀྱི་དགུ་ལ་ཡང་མ་དྲན། ཞེས་སྨྲས་པ་དང་། ཡང་བསམ་བློ་ཞིག་བཏང་འཕྲལ་གློ་བུར་ཁོ་དམ་དུ་བསྡམས་པ་ལྷོད་པ་དང་། ལྷོད་ནས་ཁོར་ཕུ་རྒྱག་འདྲ་བ་ཞིག་བྱས་འཕྲལ་ཕར་སོང་སྟེ་ཅི་བྱེད་འདི་བྱེད་མེད་པར་ཐང་ནས་སྒྲོག་བུ་བཙལ་བ་སོགས་བྱེད། བརྩོན་འགྲུས་རྒྱ་མཚོས་སྐབས་དེའི་མོའི་སེམས་ཁམས་རྟོགས་པས། དོན་འདི་ཁྱོད་ཀྱི་སེམས་ནང་ལ་འཇོག་མི་འོས། རྗེས་སུ་ང་ཡུལ་ལ་དེ་འདྲ་མི་འགྲོ། ངས་ཁྱོད་སྲུང་ནས་འདུག་རྒྱུ་ཡིན། སུས་ཀྱང་ཁྱོད་ལ་གནོད་འཚེ་གཏོང་དུ་མི་འཇུག་ཁྱོད་ཀྱིས་འདང་ལོག་མི་རྒྱག་པར་འཚལ། ཞེས་སེམས་གསོ་དང་དམ་བཅའ་འདྲེས་མའི་ཚིག་དག་ཤར་ཤུར་དུ་བརྗོད། ངས་འདང་ལོག་བརྒྱབ་འགྲོ། ཁོས་ང་ལ། འདི་ལྟར་བྱེད་སྲོལ་མེད། ངས་ཁོ་གཏུག་རྒྱུ་ཡིན། གཏུག་ནས་འཛིན་དུ་འཇུག་རྒྱུ་ཡིན། ཁྱོད་བླ་མ་ཚང་གི་བུ་ཡིན་ན་ཆི་རེད། རྔ་མོང་ཐོན་ན་རེས་མ་ཐོན་རྒྱུ་ཅི་ཡོད། རང་འདོད་ལྟར་བུད་མེད་ཚོར་ཐུབ་ཚོད་བྱས་ན་ཆོག་གམ། གངས་ལ་མེ་ཏོག་གིས་དེ་སྐད་སྨྲ་བཞིན་ཡང་བསྐྱར་སྐད་དམའ་མོར་ངུས་སོང་། ངའི་བསམ་ཚུལ་ནི་གཏུག་ན་མི་བཟང་། ཁྱོད་ཀྱི་མཚན་སྙན་གྲགས་ལ་གནོད་འགྲོ། ས་ཆ་འདིར་མཚོན་ན་ཁྱོད་ཧ་ཅང་གལ་ཆེ། སློབ་གྲྭ་དང་དགེ་སློབ་ཡོངས་ལ་ཡང་ཧ་ཅང་གལ་ཆེ། གལ་ཆེ་བའི་དུས་སུ་དོན་དག་འདི་འདྲ་བསླངས་ཚེ། རང་གཞན་སུ་ལ་ཡང་མི་ཕན། ཕན་པ་མེད་པར་མ་ཟད་ཡོད་ཚད་ལ་གནོད་པ་ཐེབས་འགྲོ། ངས་ད་ཅི་ཁྱི་ཕྲུག་དེ་གསལ་བོར་བཤད་ཡོད། དོན་དག་འདི་གསང་དགོས་ཚུལ་གསལ་བོར་བཤད་ཡོད། ཁོས་ཁས་ལེན་བྱས་ཟིན་པས། འུ་གསུམ་པོའི་བར་ནས་གསང་བའི་དོང་ནང་དུ་སྦས་ན་བཟང་། ཁྱོད་ཀྱིས་བསམ་བློ་ཞིབ་མོ་གཏོང་རོགས། བརྩོན་འགྲུས་རྒྱ་མཚོས་དལ་ལྷོད་ལྷོད་ངང་དེ་ལྟར་བཤད་རྗེས། ད་སེམས་སྡུག་མ་བྱེད། སྔ་མོ་ནས་ངལ་གསོ་རོགས། དོན་དག་གཞན་མེད་ཚེ་ང་འགྲོ་རྒྱུ་ཡིན་ཞེས་སྨྲས། ཡ་ཡ། ཁྱོད་བཀའ་དྲིན་ཆེ་ཞུ། དོན་འདིར་ངས་འདང་གསལ་བོར་རྒྱག་སང་ཉིན་ནས་བཟུང་ང་ཁྱོད་ཀྱི་སློབ་གཙོ་དེ་མིན། ང་ཁྱོད་ཀྱི་ཆུང་དུས་ཀྱི་རྩེད་རོགས་དེ་ཡིན། སེམས་འདུན་ཅི་ཞིག་ཡོད་ན་ཐད་ཀར་བརྗོད་ཆོག་མོས་ཁོ་ལ་ལྟ་མི་ཐུབ་པར་མགོ་བོ་བྲང་ཁར་སྨད་ནས་དེ་ལྟར་བཤད་བྱུང་། ཡ་ལགས། འོ་ན་ང་འགྲོ་རྒྱུ་ཡིན། ཁོས་དེ་སྐད་སྨྲས་རྗེས་ཁུར་ཁུག་བཟུང་ནས་ཐད་ཀར་རང་གི་ཉལ་ཁང་དུ་བུད་ཡོང་། ཉལ་ཁང་ནང་ངལ་ཏོག་ཙམ་གསོས་རྗེས་སློབ་མ་དག་གི་འབྲི་དེབ་ལ་ལྟ་འགོ་བརྩམས། ཡིན་ན་ཡང་སེམས་ཀྱི་རྟ་ཕོ་ཕྱོགས་སུ་འཁྱར་ནས་ནང་དུ་ཁ་ལོ་སྐྱིན་མི་ཐུབ་པས། ཉལ་ཁང་དུ་ཕར་འགྲོ་ཚུར་འོང་རབ་ཅིག་བྱས་རྗེས་མལ་ཁྲིའི་སྟེང་ལ་བུད་དེ་སྐར་མས་ཡོངས་སུ་གཟིམས། ཁོའི་སེམས་ནང་ཕུ་བོས་བཤད་པའི་སྐད་ཆ་དེ་དག་ཡང་སྐོར་བསྐྱར་སྐོར་གྱིས་ཤར་ཡོང་ལ། ཡང་ད་ཅི་གངས་ལ་མེ་ཏོག་གིས་རང་ཉིད་དམ་པོར་བསྡམས་པའི་ངང་ཚུལ་དེའང་ཡང་ཡང་དྲན་ཡོང་། སྡོམ་པའི་གནས་སྐབས་སུ་འབུར་ནས་ཡོད་པའི་གཉིད་ཧམ་ཟུང་གིས་རང་གི་བྲང་ལ་གཏད་ཡོང་བའི་ཚོར་བ་དེ་ནི་ཅི་འདྲའི་བསམ་ཡུལ་ལས་འདས་པ་ཞིག་རེད་ཨང་། གླིང་གི་མོ་སྨན་ཡོངས་ཀྱི་དྭངས་རྩེ་དགའ་རྒྱལ་ལོའི་སེང་ལྕམ་འབྲུག་མོའི་གཉིད་ཧམ་ཡང་དེ་འདྲ་ཞིག་ཡིན་ངེས་སམ། དོ་དགོང་མོས་སེང་ལྕམ་འབྲུག་མོའི་གཉིད་ཧམ་ལྟ་བུ་དེ་བསྟན་ནས་རང་ལ་གསལ་བརྡ་བསྟན་སོང་བ་མ་ཡིན་ནམ། ཁོའི་སེམས་ལ་དེ་ལྟར་དྲན་པས་དབང་མེད་དུ་རང་གིས་རང་གི་བྲང་ཁར་རེག་རེག་ཅིག་བྱེད་དགོས་སོང་། ལྷག་པར་སང་ཉིན་ནས་བཟུང་ང་ཁྱོད་ཀྱི་སློབ་གཙོ་དེ་མིན། ང་ཁྱོད་ཀྱི་ཆུང་དུས་ཀྱི་རྩེད་རོགས་དེ་ཡིན། ཞེས་པའི་སྐད་ཆ་དེ་ནི་གོ་རྒྱུ་ཅན་གྱི་ཚིག་སྟེ། རང་ངོས་ནས་སེམས་ནང་གི་སློབ་གཙོའི་བར་བཅིངས་ཏེ་ཡོངས་སུ་ཞུགས་ནས། ཆུང་དུས་ལྟར་བཤད་འདོད་པའི་སྐད་ཆ་དག་འཛེམ་དོགས་མེད་པར་ཤོད་ཅིག་ཅེས་བསྟན་པ་དང་ཅིས་མི་འདྲ། ཨ་ཙི། དེ་འདྲ་ཡིན་མི་སྲིད། འདི་ཡོད་ཚད་གློ་བུར་བའི་དོན་རྐྱེན་དེས་བསྐྱེད་པ་ཡིན་ངེས། རང་ཉིད་ཀྱི་བར་དུ་བར་ཐག་ཆེན་པོ་ཡོད་པ་མངོན་སུམ་ཚད་མས་གྲུབ་སྟེ། མོ་ནི་དགེ་ཐོན་སློབ་གྲྭ་ནས་མཐར་ཕྱིན་པའི་བྱ་བ་ངོ་མ་ཡོད་པའི་དགེ་རྒན་ཡིན་པ་དང་། རང་ཉིད་ནི་སློབ་ཆུང་མཐར་ཕྱིན་རྗེས་མིང་སྒྲུབ་དགེ་རྒན་ལ་བཞག་པ་ཞིག་ཡིན། མོ་ནི་ཤར་ལུང་ཚོ་དྲུག་སློབ་ཆུང་གི་སློབ་གཙོ་ངོ་མ་དེ་ཡིན་ལ། རང་ཉིད་ནི་མོའི་འགོ་ཁྲིད་འོག་གི་དམངས་སྒྲུབ་དགེ་རྒན་དཀྱུས་མ་ཞིག་ཡིན། དེའི་རྐྱེན་གྱིས་རང་ལ་དེ་འདྲའི་གོ་སྐབས་ཅི་ཡང་མེད། ཡོད་དགོས་ཚེ་རྩོམ་པ་གདམ་སྦྱོར་བྱས་ནས་སློབ་གྲྭ་གཞན་དུ་རྒྱུགས་འཕྲོད་ནས་ལག་རྟགས་ཡོད་པ་ཞིག་བྱེད་དགོས། རྒྱུགས་འཕྲོད་རྒྱུ་དེ་རང་ཉིད་ལ་མཚོན་ན་ཅི་འདྲའི་རྒྱང་ཐག་རིང་ཨང་། ཁོས་དེ་ལྟར་སེམས་པས་ཡང་སེམས་ཁོང་དུ་ཁྱེར་ནས་བསམ་གཞིག་ཡོད་ཚད་ཀྱི་སྒོ་མོ་བརྒྱབ་ན་བསམ་བྱུང་། འོན་ཏེ་ཕུ་བོས་བཤད་པ་ཡང་མི་བདེན་རྒྱུ་མི་འདུག་དེ་འདྲའི་ཤེས་རྒྱ་ཆེ་ཞིང་བློ་རིག་བཀྲ་ལ་བྱ་བའི་ལས་ལ་བརྩོན་ཞིང་ཡག་མོ་སྒོ་འཛོམས་པའི་གཞོན་ནུ་མ་ཞིག་ལ་རང་སེམས་ཀྱི་སྒོ་མོ་ཕྱེ་མ་ཐུབ་པ་ནི་རང་སྐྱོན་ལས་གཞན་ལ་ངན་ཁག་དཀྲི་ས་མེད། ལྷ་འབུམ་རྒྱལ་མིག་རིབ་ཀྱི་སྤོབས་པ་ལ་ལྟོས་དང་། ཅང་མིན་ན་དེ་འདྲའི་ཤ་ཚོན་པོ་ཞིག་ཁྱི་ངན་དེའི་ཁ་ལ་ཤོར་སོང་། ད་ནི་འདང་མང་བོ་རྒྱག་ས་མེད། སེམས་དོན་ཅི་ཞིག་ཡོད་ན་ཐད་ཀར་བརྗོད་ཆོག་ཟེར་བས། ད་ནས་བཟུང་རང་སེམས་ཀྱི་གསང་བ་གང་ཞིག་ཡི་གེའི་ཕྲེང་བར་བརྒྱུས་ཏེ་མོར་ཤེས་སུ་འཇུག་དགོས། དེ་ལྟར་བྱུང་ནས་ཐབས་བརྒྱ་ཇུས་སྟོང་གིས་མོ་འགུག་ཐབས་བྱེད་དགོས་སྙམ། དཀར་གསལ་གྱི་ཟླ་བ་རིམ་གྱིས་ཁོའི་སྒེའུ་ཁུང་གི་དྲང་ཐད་དུ་ཤར་བྱུང་ལ། འོད་དཀར་བོའི་ཟེགས་མ་ནི་དངུལ་དཀར་གྱི་བྱེ་མ་འགྲིམ་པ་ལྟར་ཁོའི་ངོས་འགྲམ་དུ་བཀྲམ་ཡོང་། བལྟས་ཀྱིན་བལྟས་ཀྱིན་ཟླ་བ་དེའི་གཟུགས་བརྙན་ནི་རིམ་གྱིས་གངས་ལ་མེ་ཏོག་གི་ཞལ་རས་གོར་མོ་དང་འཁྲིལ་བ་བྱུང་ལ། འཁྲུལ་སྣང་དེའི་ཁྲོད་དུ་ཁོ་གཞི་ནས་རྨི་ལམ་གྱི་ཞིང་ཁམས་འགྲིམས་སོང་།